ཡ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་སྤྱི་ཟླ་དང་པོའི་ཚེས་པ་19གི་ཉིན་དེ་ལ་ཁར་སང་ལི་ཧྥི་སི་ཀི་གྲོང་ཁྱེར་ལ་ཨུ་རུ་སུ་གི་འཇབ་རྒོལ་ཕོག་ནས་ཡུཀ་རེན་གྱི་མི་གྲངས་45ལས་བསྐྱར་དུ་འཕར་སྣོན་སོང་ཡོད་པ་དང་། དེ་ལ་ཁར་སང་ནས་བཟུང་ཨུ་རུ་སུའི་གྲོང་ཁྱེར་མང་པོ་ཞིག་ཏུ་ཨུ་རུ་སུའི་ས་གནས་དེ་གའི་མི་མང་མང་ཚོགས་རྣམས་ཀྱིས་རང་འགུལ་ངང་སྐུ་བརྙན་དང་དྲན་གསོའི་རྡོ་རིང་གི་འགྲམ་དུ་མེ་ཏོག་ཕོར་ནས་ཡུཀ་རེན་གྱི་འདས་གྲོངས་སུ་སོང་བའི་མི་མང་རྣམས་ལ་མྱ་ངན་ཞུས་པ་དང་། ལྷག་ཏུ་གྲགས་ཆེ་བའི་ཀེ་ལ་སིན་གཏེར་ཁ་ལ་ཡང་མྱ་ངན་ཞུས་འདུག་ཅེས་གནས་ཚུལ་སྤེལ་འདུག་ཡང་དེ་རིང་སྤྱི་ཟླ་དང་པོའི་ཚེས་པ་19གི་ཉིན་དེ་ལ་དབྱིན་ཇིའི་རྒྱལ་སྲུང་པུའུ་ནས་ཁྱབ་བསྒྲགས་བྱས་པའི་གནས་ཚུལ་ལ་གཞིགས་ན། དབྱིན་ཇིས་ཡུཀ་རེན་ལ་ཐི་14རྟགས་ཅན་གྱི་ཐང་ཁའི་གྲས་མང་པོ་ཞིག་མཁོ་འདོན་བྱེད་རྒྱུ་ཡིན་པ་དང་། དེ་མཚུངས་འཇར་མན་གྱིས་ཀྱང་གཟིག་རྟགས་ཅན་གྱི་ཐང་ཁའི་གྲས་མང་པོ་ཞིག་ཡུཀ་རེན་ལ་མཁོ་འདོན་བྱེད་རྒྱུ་ཡིན་པ་དང་། དེ་མཚུངས་འཇར་མན་གྱིས་ཨ་རི་ལ་ཡང་འབོད་སྐུལ་ཞུས་དེ་ནི་ཨ་མི་རི་ཀས་ཡུཀ་རེན་ལ་གང་མགྱོགས་སྒོས་གཟིག་རྟགས་ཅན་གྱི་ཐང་ཁའི་གྲས་མང་པོ་ཞིག་མཁོ་འདོན་བྱེད་དགོས་པར་བརྗོད་འདུག་དེ་མཚུངས་ཕོ་ལན་གྱིས་ཀྱང་ཡུཀ་རེན་ལ་ཕོ་ལན་ཁོང་ཚོར་ཡོད་པའི་འཇར་མན་གྱི་ཨར་ཐིན་རྟགས་ཅན་གྱི་ཐང་ཁའི་གྲས་མང་པོ་ཞིག་ཡུཀ་རེན་ལ་མཁོ་འདོན་བྱེད་རྒྱུ་ཡིན་པ་དང་། དེ་ཚོ་ནི་ཡུཀ་རེན་དང་ཡོ་རོབ་བདེ་འཇགས་འགན་ལེན་བྱ་བའི་ཆེད་དུ་མཁོ་འདོན་བྱས་པ་ཡིན་ཞེས་གནས་ཚུལ་སྤེལ་འདུག་དེ་མཚུངས་སེ་ནོ་ཡི་རྒྱལ་སྲུང་པུའི་པུའུ་ཀྲང་གིས་ཀྱང་དྲ་ཚིགས་ཀྱི་ཐོག་ནས་ཡུཀ་རེན་ལ་ཡོ་སྒོར་དུང་ཕྱུར་1.13གྱི་དམག་འཐབ་མཚོན་ཆ་མང་པོ་ཞིག་མཁོ་འདོན་བྱེད་རྒྱུ་ཡིན་པ་གི་ནང་ནས་འབོར་མདེལ་དང་སྒྱོགས་མདེལ་མང་པོ་ཞིག་ཚུད་ཡོད་ཅེས་གནས་ཚུལ་སྤེལ་འདུག་ཉིན་དེ་ལ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིས་བརྙན་ལམ་གྱི་ཐོག་ནས་གཏམ་བཤད་སྤེལ་དེ་ནི། ཁོང་གིས་ཨུ་རུ་སུ་དང་གྲོས་མོལ་ཇི་ལྟར་བྱེད་དགོས་མིན་ཤེས་ཀྱི་མེད་ལ། གལ་ཏེ་ཨུ་རུ་སུ་དང་གྲོས་མོལ་བྱེད་པའི་གི་སྐབས་དེ་ལ་ཨུ་རུ་སུའི་སྲིད་འཛིན་ཕུའུ་ཅིན་ཨུ་རུ་སུའི་སྲིད་འཛིན་ཡིན་མིན་ཡང་ཤེས་ཀྱི་མེད་ཅེས་གནས་ཚུལ་སྤེལ་འདུག་ཡང་ཚེས་པ་18གི་ཉིན་དེ་ལ་ད་དུང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིས་འཛམ་གླིང་དཔལ་འབྱོར་གླེང་སྟེགས་2023ལོའི་ཚོགས་འདུའི་ཐོག་བརྙན་ལམ་ནས་གཏམ་བཤད་སྤེལ་དེ་ནི། ད་ལྟ་ཛ་དྲག་ཆེ་བའི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཨུ་ཟ་བེ་ཁི་སི་ཐན་ལ་ནུབ་ཕྱོགས་པས་རོགས་སྐྱོར་དེ་ལས་མང་བ་བྱེད་དགོས་པའི་བླང་བྱ་བཏོན་འདུག་ཡང་ཀྲུང་དབྱང་བརྙན་འཕྲིན་ལས་ཁུངས་ནས་སྤེལ་བའི་གནས་ཚུལ་ལྟར་ན། སྤྱི་ཟླ་དང་པོའི་ཚེས་པ་18གི་ཉིན་དེ་ལ་ཡུཀ་རེན་སྲིད་འཛིན་གྱིས་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ཡུཀ་རེན་ལ་ད་དུང་མཚོན་ཆ་དེ་ལས་མང་བ་མཁོ་འདོན་བྱེད་དགོས་རྒྱུ་དང་། ཁོང་གིས་གསུང་རྒྱུར་ཨུ་རུ་སུ་དང་གྲོས་མོལ་བྱེད་རྒྱུ་རྩ་བ་ནས་མེད་ལ། གནད་དོན་འདི་ནི་ང་ཚོ་ཡུཀ་རེན་པའི་སྙིང་སྟོབས་དང་ནུབ་ཕྱོགས་པའི་མཚོན་ཆ་གཅིག་པུས་ཐག་གཅོད་དགོས་ཞེས་གནས་ཚུལ་སྤེལ་འདུག 抖音。